འདི་ཟླའི་ཚེས་17ཉིན་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་གནམ་ལོ་གསར་ཚེས་ཀྱི་ལོ་གསར་སྲུང་བརྩི་ཞུས་པའི་སྐབས། དབུས་གྲོས་ཚོགས་ཀྱི་འཐུས་མི་དང་ཁེ་ན་ཌ་ཁྲིམས་དོན་བློན་ཆེན་གཞོན་པ་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་ནས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་གི་འཛུགས་སྐྲུན་སླད་ཁེ་ན་ཌའི་དབུས་གཞུང་ནས་Green and Inclusive Community Building Program གི་ཆ་ཤས་འོག་ཞལ་འདེབས་ཁེ་སྒོར་ས་ཡ་1་དང་སྒོར་648གནང་ཡོད་པ་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། So today we've announced $1 million for funding for this beautiful facility. མ་དངུལ་དེ་དག་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་གོང་མས་རོགས་སྐྱོར་སྙན་ཞུ་བརྒྱབ་པ་དང་། དེ་བཞིན་ད་ལྟའི་རྒྱུན་ལས་ནས་མཇུག་སྐྱོང་གནང་བ་བཅས་ལ་གཞིགས་ནས། རོགས་དངུལ་དེ་དག་གནང་བར་ཁེ་ན་ཌ་གཞུང་དང་འབྲེལ་ཡོད་འཐུས་མི་རྣམས་ལ་ས་གནས་བོད་རིགས་མི་མང་དང་ཚོགས་པའི་རྒྱུན་ལས་རྣམས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ནས་འགྲེལ་བརྗོད་གནང་བྱུང་། ད་ང་ཚོ་ཚང་མས་རྒྱལ་ཁབ་ཀྱི་ལུགས་བྱས་ནས་ལས་ཀ་མཐའ་མ་དེ་ང་ཚོ་བ་མི་མང་ཚང་མས་ཤུགས་རྒྱག་དགོས་པ་ཞུ་བ་ཡིན། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་གནང་། རོགས་དངུལ་དེ་དག་བརྒྱུད་རིང་མིན་ཟླ་བ་ཁ་ཤས་ནང་རེས་གཟའ་ཉི་མའི་བོད་ཀྱི་སྐད་ཡིག་འཛིན་གྲྭའི་འཛིན་ཁང་གསར་རྒྱག་གི་ལས་གཞི་དང་ཚོགས་པའི་ཐབ་གཉིས་པ་ཞིག་འཛུགས་སྐྲུན་གནང་ཐབས། དེ་བཞིན་སྤྱི་ཁང་གི་མདུན་སྒོ་བོད་པའི་ངོ་བོ་དང་མཐུན་པ་ཞིག་བསྐྲུན་ཐུབ་རྒྱུར་ལས་འཆར་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། ང་ཚོ་གངས་ལྗོངས་ཆོས་ལྡན་གླིང་ནང་ལོགས་ལ་ཡང་འཛིན་གྲྭ་མེད་པ་སོང་ཙང་གཟའ་མཇུག་སློབ་གྲྭ་ལ་ང་ཚོ་འཛིན་ཁང་རྒྱབ་ཡ་རེད། དེ་ནི་ང་ཚོ་གསོལ་ཐབ་གཅིག་གིས་འདང་གི་མི་འདུག་ད་ད་ལྟའི་ཆ་ལ་ལས་གཞི་མང་པོ་ཡིན་ཙང་ཨ་ནི་གསོལ་ཐབ་གཉིས་པ་རྒྱབ་ཡ་རེད། ད་ག་ནང་བཞིན་ང་ཚོ་མདུན་གྱི་ཁང་པ་ཆ་ཚང་ཅིག་བཟོ་ཡ་ལྷག་བསྡད་ཡོད་རེད། འདི་གའི་ཚང་མ་ཅིག་གིས་ང་ཚོ་གིས་གྲུབ་ཐུབ་ཡ་ལ་འབད་བརྩོན་དང་རེ་བ་ཞུ་གི་ཡོད། ཡང་དབུས་གྲོས་ཚོགས་ཀྱི་འཐུས་མི་དང་ཁེ་ན་ཌ་ཁྲིམས་དོན་བློན་ཆེན་སྐུ་ཞབས་ཨ་རི་ཝི་ར་ནི་ལགས་ནས་ཀྱང་གཅིག་མཚུངས་ཀྱི་ལོ་གསར་ལ་འཚམས་འདྲི་ཞུས་གནང་བ་དང་ཆབས་ཅིག་ཁོང་ནས་བོད་དོན་དང་འབྲེལ་བའི་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་སོགས་བྱུང་སོང་། Step up and join the executive of ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་བུ་ཁྲིད་དཀར་པོ་ཆེ་ལགས་ནས་ལོ་གསར་ལ་འཚམས་འདྲི་གནང་བ་དང་། ས་གནས་བོད་རིགས་གཞོན་སྐྱེས་ཚོས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ནང་དུ་གོ་སྐབས་དང་ཆ་ཤས་བླངས་ནས་བོད་པའི་འཐབ་རྩོད་རྒྱུན་གནས་དགོས་པ་གཏམ་བཤད་གནང་བ་སོགས་བྱུང་སོང་། གནད་ཡོད་སྐུ་མགྲོན་དབུས་གྲོས་ཚོགས་ཀྱི་འཐུས་མི་དང་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི། གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་ཁག་ཅིག་ནས་གཅིག་མཚུངས་ཀྱི་ལོ་གསར་ལ་འཚམས་འདྲི་ཞུས་གནང་བ་དང་། ཚོགས་པའི་ལས་དོན་དང་ས་གནས་མི་མང་གི་ལྷན་ཞུགས་གནང་ཕྱོགས་བཅས་ལ་ཡི་རངས་གནང་བཞིན་ཡོད་གཏམ་བཤད་གནང་བ་སོགས་བྱུང་སོང་། དེ་བཞིན་བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་གྲྭའི་སློབ་མ་དང་ལྷ་མོ་ཚོགས་པ་བཅས་བོད་པའི་རིག་གཞུང་གཞས་སྣ་འདྲ་མིན་གཟིགས་འབུལ་ཞུས་ནས་དགའ་སྤྲོའི་ངང་ནས་ལོ་གསར་སྲུང་བརྩི་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་དུ་ཞུས་པ་བཞིན་ས་གནས་བོད་རིགས་མི་མང་1000མ་ཟིན་ལྷག་ཙམ་ཞིག་ལྷན་ཞུགས་གནང་འདུག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད།